དེ་རིང་ངས་གཞས་བཏང་རོགས་རྣམ་པ་ཚོ། ད་ད་ལྟ་འདི་ཨིན་ཊར་བིའུ་ཆགས་སོང་། ང་ཚོའི་ཊ་ཕིག་ཚ་བོ་ཞིག་འགྲོ་བསྡད་པ། ཨ་ནི་འཕྲིན་ལས་ཀྱིས་ད་དེ་ཁོང་རང་སྐད་འཕྲིན་དེ་ད་འདི་རྫོགས་སོང་། ཨ་ནི་ད་ལྟ་སྐད་འཕྲིན་གསར་པ་ཞིག་མེད། ཨོ་པན་བྱེད་ཀྱི་ལ་འདི་བར་ལ་འདི་ཨིན་ཊར་བིའུ་འདྲ་བོ་ཆགས་སོང་། ཨ་ནི་འདི་ཨིན་ཊར་བིའུ་འདི་སྒང་ལ་ངས་མི་མང་ཚོ་ལ་བལྟས་ཟིན། ངས་འདི་གཞས་ཆུང་ཆུང་ཞིག་བཏང་རོགས། ད་སྔོན་མ་ང་རང་ཆུང་དུས་སྐབས་གཞས་དེ་གོ་རྒྱུ་རེད། ཨ་མི་ཏཱ་བ་ཅན་གྱི་གཞས་ཅིག་རེད། འོ་དེ། འདི་པི་ཅར་དེ་གང་ཞིག་ངས་ཧ་གོ་མེད་ར། མུ་གེ་དྷར་ཟེར་གིན་ད་ཡིན་བསམ་དྲན་གི་འདུག་ཡ། དེ་ཡིན་མིན་གྱི་ལབ་ཐུབ་མེད་ར། ད་གཞས་དེ་ངས་བཏང་རོགས་རྣམ་པ་ཚོ། ཞེ་དྲག་ཡག་པོ་ཞིག་མེད་ད། ད་ཏིས་ཞོ་བ་དེ་ངས་བཏང་རོགས། ང་རང་སོ་སོའི་ཝོ་ཡིས་གཏོང་རེད། ད་ཡང་འདི་བེག་གྷ་རའུན་ཌི་འདི་འདྲ་ཁྱད་ཀྱི་མེད་ར། འོ་དེ་རྣམ་པ་ཚོ་ཞུ་ཡ་དེ་རེད་བ། འོ་དེ་འདི་ཚང་མས་ཡག་པོ་གསན་རོགས་གནང་། ཨ་ནི་དེ་གི་གཞས་དེ་ཡག་པོ་བྱུང་མེད་རྣམ་པ་ཚོ་ནི་དེ་ཡིན་གཅིག་མིན་གཅིག་གཞས་དེ་སབ་སི་ཀ་རའིབ་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། འདི་བར་ལ་ངས་གཞས་ཆུང་ཆུང་ཞིག་བཏང་གི་རེད་ཡ། प्यारी जिंदगी है, ओ प्यारी बंदगी है, बंदगी है। ཡ་ཧ་ལ་ཡ་ལ། ཨོ་ཡ་ཧ་ལ། ཨོ་ཡ་ཧ་ལ་ཡ་ལ། ཨོ་ཡ་ཧ་ལ། प्यार से प्यार करो, ये होंगे प्यार की है। प्यार बिना भी जीना, ये भी कोई जिंदगी है। प्यार जिंदगी है, ओ प्यार बंदगी है, बंदगी है। ཡ་ཧ་ལ་ཡ་ལ། ཨོ་ཡ་ཧ་ལ། ཨོ་ཡ་ཧ་ལ་ཡ་ལ། ཨོ་ཡ་ཧ་ལ། प्यार से प्यार करो, ये होंगे प्यार की है। प्यार बिना भी जीना, ये भी कोई जिंदगी है। प्यार जिंदगी है, ओ प्यार बंदगी है, बंदगी है। ཡ་ཧ་ལ་ཡ་ལ། ཨོ་ཡ་ཧ་ལ། ཨོ་ཡ་ཧ་ལ་ཡ་ལ། ཨོ་ཡ་ཧ་ལ། प्यार करो, प्यार दुआ, प्यार गोदी, प्यार खुशी, होना जुदा प्यार में जो कोई नहीं, कोई नहीं। दिल को लगा के देखो, प्यार में क्या खुशी है। टणा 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 टन टन। दिल को लगा के देखो, प्यार में क्या खुशी है। प्यार बिना भी जीना, ये भी कोई जिंदगी है। प्यार जिंदगी है, ओ प्यार बंदगी है, बंदगी है। ཡ་ཧ་ལ་ཡ་ལ། ཨོ་ཡ་ཧ་ལ། ཨོ་ཡ་ཧ་ལ་ཡ་ལ། ཨོ་ཡ་ཧ་ལ། ལགས་སོ། འདི་རྣམ་པ་ཚོ་སྤྲོ་བོ་བྱུང་རེད་བསམ་དྲན་གྱི་འདུག་བ། གཞས་གཅིག་ངས་གཞན་པ་བཏང་བ་རེད། तुम जो मेरा दिल में हो, पुकारे तेरा दरिया में, अपनी आवाज बुला दो। मेरे हो क्यों, मेरे हो क्यों, तुम जो मेरे दिल में हो। ला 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 ला, ला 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 ला। འདི་གཞས་གཅིག་བཏང་སོང་། འོ་འདི་བྱས། वो मुकद्दर का सिकंदर, वो मुकद्दर का सिकंदर, जाने मन कहलाएगा। रोते हुए आते हैं सब, हंसता हुआ जो जाएगा। वो सिकंदर था जिसने जुल्म से जीता यहाँ, प्यार से में लोग जीते, चलने का ही राह यहाँ। प्यार में है दिल लगा के, हो नहीं मैं दिखलाऊंगा। ओ मुकद्दर का सिकंदर, जाने मन कहलाएगा। ད་དེ་ཆུང་ཆུང་ཞིག་བཏང་སྟེ་ཞེ་དྲག་ཤེས་ཀྱི་མེད་རོ། དེ་ཡང་རྣམ་པ་ཚོ་ཡང་ཨེན་ཊར་ཊེན་མེན་ཊི་བཟོ་ཞིག་བཏང་ཡོད་ན་ངས་ཡང་རྣམ་པ་ཚོ་ཡང་དེ་ཁོས་ནོར་སྐྱོན་བཏང་སོང་འདྲ་མ་རེད་ཞེས་དེ་འདྲ་མ་བཤད་མ་ཤེས། ངས་དེ་ཟེར་ཨེན་ཊར་ཊེན་བྱས་ཞིག་བཏང་ཡོད་ར། ཚིག་དེ་ཏོག་ཙམ་ཏོག་ཙམ་པ་ར་ནོར་འགྲོ་འདུག་ཨ། གདངས་དེ་དེ་འདྲ་འདྲ་བོ་ཞིག་རེད་རྣམ་པ། ཨ་ནི་གཞས་ཡང་དེ་བོད་གཞས་ཅིག་བཏང་རོགས་རྣམ་པ་ཚོ་ལ་ཡང་ད། འགྲོ་བའི་ཞོར་རུ་བ་བོད་གཞས་ཅིག་བཏང་ར། ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་མིག་དམར་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། བུ་ཁྲིད་པ་སངས་ཁྱོད་ཀྱིས་ག་རེ་ཡིན་ན་གསུངས་དང་། ཧེ་བུ་མོ་ལགས་ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་བརྩེ་བའི་ཐོག་ནས་མཆོད་སྡོང་དམར་པོའི་སྒང་ལ་བྲིས་ཆོག་ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་མིག་དམར་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། ཁྱོད་ཀྱིས་པ་སངས་སྒྲོལ་མ་ག་རེ་ཡིན་ན་གསུངས་དང་། ཧེ་བུ་མོ་ལགས་ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་ག་པར་བྲིས་དགོས་རེད། མཆོད་སྡོང་དམར་པོའི་སྒང་ལ་བྲིས་ཆོག་ལའོ་ད་ག་རང་ཡིན་ད་གཞས་ཅིག་བོད་གཞས་དེར་བ་ཡང་། ད་ངས་བོད་གཞས་གཅིག་ག་རེ་བཏང་བ་ལ་ད་ཧིན་དི་གཉིས་བཏང་སོང་བ། ཧིན་དི་གཉིས་བཏང་བོད་གཞས་གཉིས་བཏང་བ་བོད་གཞས་གཅིག་དེ་ཚར་སོང་། མེ་ཏོག་ལྡུམ་རའི་ནང་ལ་པད་མ་ན་བ་མི་འདུག་མེ་ཏོག་མང་པོའི་དཀྱིལ་ན་སྒྲོལ་མ་དབྱངས་ཀྱི་དོན་གསུང་། སྒྲོལ་མ་དབྱངས་ཀྱི་དོན་གསུང་། ཐོན་པའི་ནང་ནས་བུ་མོ་ཐོན་པ་དེའི་ནང་ནས། འཕྲིན་ལས་མཆོད་སྡོང་དམར་པོ་ཐོན་སོང་། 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 ཐོན་དང་མ་ཐོན་ཐོན་ནས་མེ་ཏོག་པད་མའི་དཀྱིལ་ནས་ཐོན་སོང་། སེམས་པ་ཡག་པོ་ཡོད་ན་ནི་མེ་ཏོག་པད་མའི་ནང་ནས་ཐོན་སོང་། རྣམ་པ་ཚོ་ཧ་གོ་སོང་། སེམས་པ་བཟང་པོ་ཡོད་ན་མེ་ཏོག་པད་མའི་ནང་ནས་ཤར་འགོར་ད་ཐོན་སོང་། འོ་འདིར་རྣམ་པ་ཚོ་ཚང་མས་ད་ག་ནང་བཞིན་ལམ་འདི་ལ་འགྲོ་ཡག་གི་ཐབས་ཤེས་གནང་དགོས་ད། འོ་འདི་ངས་ཤེས་ད་ལ་ཐོན་སུ་ཐོན་སོང་། འཕྲིན་ལས་ལ་མེ་ཏོག་པད་མའི་ནང་ཐོན་སོང་བ། དེ་བཤད་དགོས་རྒྱུ་མཚན་དེ་ག་རེ་ཟེར་ན། བུ་མོ་འདི་འདྲའི་ཞོར་ཅིག་དང་། ཡང་ཚང་མས་འདི་ལ་མ་བཞག་ཡང་མོ་ལ་དཔེ་ལས་བཤད་ཀྱི་འདུག་མ་ལབ་ལ། མོ་ག་འདྲ་བྱས་ནས་ངས་ཧ་གོ་རུ་བ་དེ་ཡིན་དུས་ངས་དེ་རིང་གཞས་དེ་འདུག་སེ་ཅིག་བཏང་བས་རྣམ་པ་ཚོ་མགོ་ཚོས་པ་གནང་རོགས་གནང་ཞུ་ཡིན། ཨ་ནི་རྣམ་པ་ཚོ་སྐྱིད་པོ་བྱུང་བ་ཡིན་ན། ལའིཀ་ཤེར་ཟེར་ནས་གང་མང་མང་ཞིག་གནང་རོགས་གནང་། ཨ་ནི། ཐུགས་རྗེ་ཆེ། སབ་སི་ཀ་རེབ་དེ་མ་བྱས་པ་བྱས། བྱས་ཚར་རྒྱུ་ཡིན་ན་ཡང་བསྐྱར་མ་བྱས་པ་དེ་ངས་སབ་སི་ཀ་རེབ་བཟོ་འགྲོ་ད། ཨོ་ཨ་ནི། ཙུ་གུ་ཏུ་སྟེམ་ནས་ལའིཀ་ཏིང་ཏིང་དེ་མང་པོ་བརྡུང་རོགས་གནང་ཞུ་ཡིན། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཕྱི་རྒྱལ་ཡུལ་གྲུ་ཁག་དང་ང་རང་ཚོ་རྒྱ་གར་ས་གནས་ག་པར་བཞུགས་པའི་ནས་ཚང་མ་ལོ་ལ། གུས་པའི་བསྟན་འཛིན་རྡོ་རྗེ་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ། ལྷ་མོ་རྒྱལ་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར་ང་ད་ས་གནས་སྦེལ་ཀོབ་གཞིས་ཆགས་ནས་རྣམ་པ་ཚོ་ལ་འདུག་ཟེར་ནས་གཞས་དང་འདི་འདྲའི་ཐོག་ལ་ངས་འདི་ཟེར་ན་ཨེན་ཊར་ཊེན་མེན་ཊི་ཟེར་ནས་ཆོབ་རེ་བཟོས་ནས་ངས་རྣམ་པ་ཚོ་བཏང་ཡོད། རྣམ་པ་ཚོ་སྐྱིད་པོ་དགའ་པོ་བྱུང་རེད་བསམ་གྱི་འདུག་འདི་བྱུང་བའི་གནས་ཚུལ་བྱུང་བ་ཡིན་ན། ངས་ད་ལྟ་བཤད་པའི་གཞས་ཚོང་འདི་རྣམ་པ་ཚོ་སྐུ་མཁྱེན། མཛུབ་གུ་གནམ་ཡས་དེ་མནན་འགྲོ་ཞིག་དེ་ཡར་མ་འཁྱེར་རོགས་བྱེད། རང་འཇགས་མར་མནན་བཞག་རོགས་བྱེད་གསུངས་ཡིན། འོ་ཁ་ཤས་ཡར་མནན་དུས་ཡང་བསམ་བློ་འཁོར་ཡར་བསྡུས་འགྲོ་དང་དེ་རྩ་བ་མ་གནང་རོགས་བྱེད་བྱས། ད་ག་མཛུབ་གུ་འདུག་ཕྱིན་པ་དེ་རྣམས་བསམ་པ་གི་ཐག་ཟིན་ཏིང་ཏིང་དེ་མནན་རོགས་གནང་ཞེས། ལགས་སོ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ།